ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་12་དང་། ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་9་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཙོ་མཆོག་སྡེ་དགེ་རིག་གཞུང་ཚོགས་པ་དབུ་བརྙེས་ཏེ་ལོ་ངོ་58་འཁོར་བའི་དུས་སྟོན་མཛད་སྒོར་ཕེབས་ཞུགས་གནང་བའི་སྐོར་དང་། སྦེལ་ཇམ་ས་གནས་དབུས་གཙང་ཆོལ་ཁ་དབུ་བརྙེས་ཏེ་མི་ལོ་8་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་སྦེལ་ཇམ་དོན་ཁང་གི་དྲུང་ཆེ་ལྷན་ཞུགས་གནང་བའི་སྐོར། སུད་སི་སྐུ་ཚབ་དོན་གཅོད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་རིའི་གཏན་འཇགས་སྐུ་ཚབ་གཞོན་པ་མཆོག་དང་མཇལ་འཕྲད་གནང་བའི་སྐོར། བྱང་ཨ་རི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་བོད་རྒྱའི་ན་གཞོན་འབྲེལ་ལམ་གྱི་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་8་རེས་གཟའ་མིག་དམར་ཉིན་སྦིར་སྡེ་དགེ་ས་གནས་འགོ་འཛིན་ལས་ཁུངས་ཀྱི་མདུན་ཐང་དུ་སྡེ་དགེ་རིག་གཞུང་ཚོགས་པ་དབུ་བརྙེས་ཏེ་ལོ་ངོ་58་འཁོར་བའི་དུས་སྟོན་མཛད་སྒོ་ཞིག་ཚོགས་འདུག་པ་དང་། མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྡེ་དགེ་བྱང་ཁྱོད་སྲས་འཆི་མེད་རྡོ་རྗེ་ལགས་དང་སྲས་འཇམ་དབྱངས་རྒྱལ་མཚན་ལགས། སྦིར་ཁུལ་གྱི་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་རྣམ་པ། གཞུང་དང་གཞུང་སྒོ་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་སྐུ་ཚབ་རྣམ་པ། ས་གནས་མང་ཚོགས་བཅས་ལྷན་འཛོམས་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་ཀྱི་བྱུང་རབས་ལོ་རྒྱུས་སྤྱི་དང་ཁྱད་པར་དུ་བོད་ཁམས་སྡེ་དགེ་ཡི་ལོ་རྒྱུས་དང་རིག་གཞུང་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་ཞིང་། སྐབས་བབ་སྦིར་སྡེ་དགེ་རིག་གཞུང་ཚོགས་པ་དབུ་བརྙེས་ཏེ་ལོ་ངོ་58་འཁོར་བའི་དུས་སྟོན་ལ་འཚམས་འདྲི་དང་སྦྲགས། དུས་ཡུན་དེའི་རིང་བྲོ་པ་རྒན་པ་དང་གཞོན་པ་རྣམས་ཀྱིས་ལྷག་བསམ་རྣམ་དག་གིས་རིག་གཞུང་དེ་ཉིད་མུ་མཐུད་རྒྱུན་འཛིན་དང་དར་སྤེལ་གནང་བར་ཡི་རང་བསྔགས་བརྗོད་ཞུས་གནང་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ཅེས་པ་ལྟར་བོད་མིའི་ན་བཟའ་གྱོན་སྟངས་དང་སྐད་ཆ་ཤོད་སྟངས་ཐོག་ནས་བོད་པ་ཞིག་ཡིན་པ་ཤེས་རྟོགས་ཐུབ་ཀྱི་ཡོད་པར་དུས་སྟོན་ཐོག་ལ་གཟིགས་འབུལ་གནང་བའི་རིག་གཞུང་འཁྲབ་སྟོན་དེ་ལ་སྣང་ཆུང་རྩ་བ་ནས་མ་བཏང་བར། དེས་མི་རིགས་ཀྱི་ལོ་རྒྱུས་རྒྱབ་ལྗོངས་མང་པོ་ཞིག་ཤེས་རྟོགས་ཐུབ་ཀྱི་ཡོད་པ་གཙིགས་ཆེར་འཛིན་ཏེ་ཉར་ཚགས་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་ལམ་སྟོན་གནང་སྟེ། སྡེ་དགེ་རིག་གཞུང་ཚོགས་པའི་སྙན་དེབ་དབུ་འབྱེད་གནང་འདུག། ཡང་ཉེ་ལམ་ཕྱི་ཚེས་5་རེས་གཟའ་སྤེན་པའི་ཉིན་ལ་སྦེལ་ཇམ་ས་གནས་དབུས་གཙང་ཆོལ་ཁ་དབུ་བརྙེས་ཏེ་མི་ལོ་8་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་ཞིག་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཝརབ་ཏུ་ཚོགས་འདུག་ཅིང་། མཛད་སྒོའི་ཐོག་ལ་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་སྐུ་མགྲོན་གཙོ་བོར་ལྷན་ཞུགས་གནང་འདུག། གཞན་ཡང་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་ལྕམ་སྐུ་མི་ལ་ནི་ལགས་དང་། བཤད་སྒྲུབ་བསྟན་རྒྱས་གླིང་ཆོས་ཚོགས་ཀྱི་འགན་འཛིན་དགེ་བཤེས་ཚེ་བརྟན་ཕུན་ཚོགས་ལགས། དབུས་གཙང་ཆོལ་ཁའི་རྒྱུན་ལས་རྣམ་པ། སུད་སི་ས་གནས་དབུས་གཙང་ཆོལ་ཁའི་སྐུ་ཚབ། ད་ག་ནང་བཞིན་སྦེལ་ཇམ་ས་གནས་མདོ་སྨད་ཆོལ་ཁ་དང་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག། ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས། ཚོགས་སྐྱིད་ཁག་གི་ཚོགས་གཙོ་རྣམ་པ། ས་གནས་སུ་བཅའ་བཞུགས་བོད་མིའི་ཆབ་སྲིད་བཙོན་ཟུར་རྣམ་པ། སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་དང་ཤེས་རབ་སྣང་བྱེད་བོད་ཀྱི་སྐད་ཡིག་དང་རིག་གཞུང་གཟའ་མཇུག་བོད་ཡིག་སློབ་གྲྭའི་སྐུ་ཚབ་སོགས་ལྷན་ཞུགས་གནང་འདུག། མཛད་སྒོའི་ཐོག་ལ་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ཀྱིས་འཚམས་འདྲི་དང་སྦྲགས་རྗེས། ས་གནས་དབུས་གཙང་ཆོལ་ཁའི་ངོས་ནས་ཚོགས་པའི་དམིགས་ཡུལ་ལྟར་སྦེལ་ཇམ་སྐུ་ཚབ་དོན་ཁང་གི་ལས་དོན་ཁག་ལ་མཐུན་འགྱུར་དང་དབུ་དཔུང་འདེགས་ཞུས་པར་བསྔགས་བརྗོད་གནང་འདུག། གཞན་ཡང་འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། བོད་མི་སྒྲིག་འཛུགས་ངོས་ནས་ལོ་འཁོར་མོ་གཅིག་གི་རིང་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུའི་ལས་རིམ་ཁག་ངོ་སྤྲོད་གནང་སྟེ། མང་ཚོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་གལ་གནད་སྐོར་ལ་དྲན་སྐུལ་ཞུས་གནང་འདུག། ཕྱོགས་མཚུངས་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ཀྱིས་ཉེ་ལམ་ལ་དྭགས་བྱང་ཐང་ས་ཁུལ་དུ་ཁ་འབབ་ཚད་མཐོ་བའི་རྐྱེན་གྱིས། བོད་མིའི་འབྲོག་པ་རྣམས་ཀྱི་ར་ལུག་4000་ལྷག་འཆི་སྐྱོན་བྱུང་ཞིང་། གངས་ཞོད་ཀྱི་གོད་ཆག་འདིའི་འོག་གནོད་འཚེ་ཕོག་ཡུལ་རང་རིགས་འབྲོག་པ་རྣམས་ལ་ཛ་དྲག་ཉེན་སེལ་གུན་སྐྱོབ་ཆེད། ནང་སྲིད་ལས་ཁུངས་ནས་ཞལ་འདེབས་བསྡུ་སློང་གི་འབོད་སྐུལ་གནང་བ་ལྟར། མང་ཚོགས་ནས་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག། རྩ་བའི་སྦེལ་ཇམ་ས་གནས་དབུས་གཙང་ཆོལ་ཁ་འདི་ནི་ཕྱི་ལོ་2016་ལོ་ལ་གསར་འཛུགས་གནང་བ་ཞིག་ཡིན་པ་དང་། ད་ལྟའི་ཆར་ཚོགས་པའི་ཁོངས་སུ་ཚོགས་མི་251་ལྷག་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་4་ཉིན་ཇི་ནི་ཝར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་རིའི་གཏན་འཇགས་སྐུ་ཚབ་གཞོན་པ་ལྕམ་སྐུ་ཏེ་རེ་ས་རེ་ཧྥི་ནར་ཏི་ལགས་དང་མཇལ་འཕྲད་གནང་འདུག་ཅིང་། མཇལ་མོལ་སྐབས་སུ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། རྒྱ་ནག་གཞུང་གི་དབང་སྒྱུར་འོག་གཞིས་བཞུགས་བོད་མིའི་སྟེང་ལ་དམ་དྲག། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་སྲུང་སྐྱོབ་ཀྱི་གལ་གནད་སོགས་བོད་དོན་དང་འབྲེལ་བའི་གནད་དོན་མང་དག་ཅིག་གི་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད་འདུག། གཞན་ཡང་མཇལ་མོལ་སྐབས་སུ་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་Voice for the Voiceless ཞེས་པ་འདི་ཉིད་ཕྱག་རྟགས་སུ་ཕུལ་ཏེ། ཕྱག་དེབ་ནང་གི་ལེའུ་16་པ་ལུང་འདྲེན་དང་སྦྲགས་རྗེས། བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག། ཕྱོགས་མཚུངས་སྐུ་ཚབ་དོན་གཅོད་ཀྱིས་ཨ་རིའི་སྲིད་གཞུང་ནས་གཏན་འབེབས་གནང་བའི་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ཡིག་དགོངས་དོན་ལྟར། ཨ་རིའི་སྲིད་གཞུང་ནས་རྒྱ་ནག་གི་དཔོན་རིགས་ཁག་ཅིག་ལ་དམ་དྲག་བཀའ་ཆད་གནང་བར་ཐུགས་རྗེ་ལེགས་འབུལ་ཡང་ཞུས་འདུག། སྐབས་དེར་རྒྱལ་ཚོགས་ཀྱི་ཨ་རིའི་གཏན་འཇགས་སྐུ་ཚབ་གཞོན་པ་ལྕམ་སྐུ་ཊེ་རེ་ས་རེ་ཧྥི་ནར་ཏི་ལགས་ཀྱིས་ཨ་རིའི་གཞུང་ངོས་ནས་བོད་དང་བོད་མིར་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་བསྐྱར་ནན་གནང་བ་མ་ཟད། བོད་མིའི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་དང་ནང་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ནོར་སྲུང་སྐྱོབ་དང་གོང་མཐོར་ཐད་ལ་འབད་འབུངས་གནང་བཞིན་ཡོད་པ་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཉེ་ལམ་སྤྱི་ཟླ་3པའི་ཚེས་28ཉིན་མོར་བོད་རྒྱའི་ན་གཞོན་འབྲེལ་ལམ་གྱི་ཚོགས་འདུ་ཞིག་བྱང་ཀེ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་བསྐོང་ཚོགས་གནང་འདུག་ཅིང་། ཚོགས་འདུའི་ཐོག་ལ་རྒྱ་ནག་གི་མང་གཙོའི་འཐབ་རྩོད་དང་མ་འོངས་པའི་ཁ་ཕྱོགས་དང་ནང་བཞིན་བོད་རྒྱའི་དབར་གྱི་འབྲེལ་ལམ་དང་མཉམ་ལས་སོགས་ཀྱི་ཐད་ལ་བཀའ་བསྡུར་གནང་ཡོད་པ་རེད་འདུག། བོད་རྒྱའི་ན་གཞོན་འབྲེལ་ལམ་གྱི་ཚོགས་འདུ་འདིའི་ཐོག་ལ་རྒྱ་ནག་དམངས་གཙོ་དོན་གཉེར་བ་གྲགས་ཅན་སྐུ་ཞབས་ཧྥང་ཁྲིན་ལགས་དང་སྐུ་ཞབས་ཀྲུའུ་ཧྥང་སུའུ་ལགས། རྒྱ་རིགས་གཞོན་སྐྱེས་བོད་ལ་རྒྱབ་སྐྱོར་ཞེས་པའི་དྲ་ཐོག་གླེང་སྟེགས་ཀྱི་ཚོགས་མི་ལྕམ་སྐུ་ཇིན་ཇར་ཏུ་ཝན་ལགས། བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་གཙོས་པའི་ས་གནས་བོད་མི་དང་རྒྱ་རིགས་གཞོན་སྐྱེས་སོགས་ལྷན་ཞུགས་གནང་འདུག། ཚོགས་འདུའི་ཐོག་ལ་རྒྱ་ནག་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་དྲུག་བཞིའི་དོན་རྐྱེན་སྐབས་འཐབ་འཁོར་འོག་རྐང་པ་གཉིས་མེད་པར་ཆགས་པའི་རྒྱ་ནག་གི་དམངས་གཙོ་དོན་གཉེར་བ་གྲགས་ཅན་སྐུ་ཞབས་ཧྥང་ཁྲིན་ལགས་ཀྱིས་བོད་རྒྱ་གཉིས་ཀྱི་གཞོན་སྐྱེས་མི་རབས་གསར་པ་རྣམས་ལ་འབྲེལ་མཐུད་ཀྱིས་ཕན་ཚུན་བསམ་ཚུལ་བརྗེ་ལེན་གནང་རྒྱུ་སོགས་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་གསུང་བཤད་གནང་འདུག། སྐབས་དེར་ལྷན་ཞུགས་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་བའི་གཉིས་ཕན་གྱི་ཐབས་ལམ་སྔར་ནས་གསལ་སྟོན་མཛད་ཡོད་པ་མང་ཚོགས་ནས་ཤེས་རྟོགས་དགོས་གལ་སྐོར་གསུངས་ཤིང་། བོད་པ་དང་རྒྱ་རིགས་གཞོན་སྐྱེས་མི་རབས་གསར་པའི་དབར་ལ་གྲོས་མོལ་གང་མང་ཡོང་ཐབས་དགོས་པའི་སྐོར་ལ་གསུང་བཤད་གནང་འདུག། ཚོགས་འདུའི་ཐོག་ལ་ཚོགས་བཅར་བ་རྣམས་ཀྱིས་བོད་རྒྱ་འབྲེལ་མཐུད་ཀྱི་ལས་དོན་སྔར་ལྷག་ཡོང་ཐབས་ཐད་ལ་བསམ་ཚུལ་བརྗེ་ལེན་གནང་འདུག་པ་མ་ཟད། ཚོགས་བཅར་ཡོད་པའི་བྱང་ཀེ་ལི་ཧྥོར་ནི་ཡ་ཁུལ་དུ་བཅའ་བཞུགས་བོད་མི་དང་རྒྱ་རིགས་སློབ་མ་ཁག་ཅིག་ནས་མཐོ་སློབ་ཁག་ཏུ་བོད་རྒྱའི་གནད་དོན་དང་འབྲེལ་བའི་བགྲོ་གླེང་སྐོང་ཚོགས་གནང་རྒྱུའི་བཀའ་བསྡུར་ཡང་བྱུང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།